རྒྱལ་བ་ལགས་དེ་ང་ཚོའི་གི་བོད་གཞུང་ཅིག་ཡོད་ར། རྒྱལ་བ་ལགས་དེ་ཡིས་མ་ལབ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ར། ཐའེ་ཝན་ལ་རྒྱབ་སྐྱོར་བྱེད། ད་ལྟ་ནང་ཁུལ་ལ་ཅིག་ང་ཚོ་ཆོལ་ཁ་ཆོས་ལུགས་ག་རེ་རེད་རྒྱང་ཤོག་གཞན་པ་ཐོབ་ཐང་སྤྲད་ཀྱི་མེད་ད་དེ་འདྲས་ཀྱི་སྐད་ཆ་དེ་ཚོ་དེ་འདྲས་མ་བྱེད་ན་ཡག་པོ་ཡོད། མ་བྱེད་ན་ཡག་པོ་ཡོད། དེ་ཡིན། དེ་ཚོ་སྐད་ཆ་ང་ཚོའི་གཞུང་གི་བྱེད་ཐོག་མ་རེད། ཆོལ་ཁ་ག་རེ་ཡིན་དེ་མ་རེད། ཆོས་ལུགས་ག་རེ་ཡིན་ལབ་ཤི་ཏོ། དེ་ཚོ་ང་ཚོའི་གི་པོ་པུ་ལེ་ཤན་སེན་སས་ནང་ལ་དགོས་ཡས་ཀྱི་ལས་ཀ་མ་རེད། དེ་ཚོ་ལས་ཀ་བྱེད་དགོས་ཡས་དེ་ར་རྒྱ་མི་ལ་དེ་བྱེད། སོ་སོའི་གི་མི་མང་ལ་ཅིག་བཙིར་བསྡད་ཅིག་ཏོ། དཔེ་སྡུག་ཅག་རེད་ད། དཀོན་མཆོག་གསུམ་ལ་ཡིན་ངེས་ཀྱི་ལས་རྒྱུ་འབྲས་ཀྱི་ཤེས་དུས་ག་འདྲ་ཤེས་ཀྱི་ཏོ་མིག་ལྟ་ཡས་རེད་ད། ད་ལྟ་ལས་རྒྱུ་འབྲས་ཀྱི་རྩ་བ་ཉིད་ནས་བཞག་མ་རེད། ད་ལྟ་བྱེད་དོ་བྱེད་དགོས་ས་ཡུཀ་རེན་དེ་ཚོ་ལ་བྱེད་དོ་བྱེད་དགོས་རེད། ད་ལྟ་པོ་ལི་ཊིག་རེད། འཛམ་གླིང་གི་པོ་ལི་ཊིག་ནང་ལ་བྱེད་དོ་བྱེད་དགོས་གོ་རེད། དེའི་ནང་རྒྱུད་ད་ལྟ་གཞོན་ནུ་ལྷན་ཚོགས་ལི་ག་རེ་ཟ་ལས་འགུལ་དེ་ཚོ་ད་ལས་འགུལ་ང་ཚོའི་བོད་པའི་གི་འདྲ་མིན་སྣ་ཚོགས་དེ་ཚོ་སྤེལ་བཞག་ཡ་སེམས་ཤུགས་ཅན་གྱི་བོད་མི་དེ་ཚོ་གི་སྤེལ་བའི་གི་ལས་འགུལ་དེ་ཚོ་ལ་ཨ་ནི་ནང་སྲིད་ཀྱི་སྐད་ཆ་རེད་ལབ་ཡ་སོགས་པ་དེ་ཚོ་ངོ་ཚ་ཁྲེལ་མེད་ཀྱི་སྤྱོད་པ་འདྲ་ཞིག་མཐོང་གི་འདུག་ཨ། འོན་ཏེ་ཡིན། ང་ད་ལྟ་ཅིག་སེམས་པ་སྐྱིད་པོ་ཞིག་རག་མི་འདུག་ར།